རྒྱུས་གླེང་སྟེགས་ནང་བཞུགས་མཁན་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ནི་གོང་དུ་ནི་དབྱིན་ཇིའི་དམག་གིས་བོད་ལ་བཙན་འཛུལ་བྱས་ཚུལ་དང་ནི་མཐའ་མ་ནི་ཞི་འགྲིག་བྱུང་ནས་ནི་ཆིངས་ཡིག་བཞག་པའི་སྐོར་དེ་ནི་ཞུས་ཟིན་པ་ཡིན། ནི་ད་དེ་རིང་ངས་མན་ཇུའི་དམག་གིས་བོད་ལ་བཙན་འཛུལ་བྱས་ཚུལ་དང་ནི་དེ་ཉིད་བོད་མི་ཡིས་ནི་ཕྱིར་འབུད་ཇི་ལྟར་བྱས་པའི་སྐོར་དེ་འོ་དེ་ཞུ་ཡ་ཡིན། ནི་གོང་དུ་ཞུས་ཟིན་པ་ལྟར་དབྱིན་ཇིའི་དམག་ལྷ་ས་ལ་ནི་འབྱོར་ཉེའི་སྐབས་སུ་ནི་ཉིན་འགའ་མ་བཟོད་པར་བོད་ལྗོངས་ཚོགས་འདུ་ཆེན་པོ་ཚོགས་ནས་ནི་ཚོགས་འདུ་དེའི་ས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ཕེབས་ཡུལ་ལ་ནི་འདུས་དགོས་པ་གསོལ་བ་བཏབ་པ་བཞིན་ནི་༸གོང་ས་སྐུ་ཕྲེང་13པ་ཆེན་པོ་མཆོག་ནི་ལྷ་ས་ནས་ནི་ཆིབས་སྲུང་གནང་སྟེ་ནི་མདོ་སྟོད་སྨད་བརྒྱུད་དེ་ནི་ཚེ་སྲོག་རྒྱལ་ཁབ་དང་ནི་མཁའ་འགྲོ་ཆོས་དབང་སོགས་སོགས་ནི་ཕེབས་བཞུགས་བྱས་ནས་འོ་དེ་འདྲ་བཞུགས་རེད། འོ་ནི་དེའི་སྐབས་སུ་ནི་དབྱིན་ཇི་དང་ནི་བོད་བར་དུ་ནི་ཞི་འགྲིག་བྱུང་ནི་ཆིངས་ཡིག་ཡ་དང་ནི་དེ་འདྲ་བྱུང་བ་ཡིན་ཙང་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་ནི་བོད་དུ་ཕེབས་ཡོང་བའི་ནི་ལམ་བར་དུ་ནི་རྒྱ་ནག་མན་ཇུ་གོང་མའི་ནི་རྒྱལ་སྲས་དེ་ཚོས་ནི་རྒྱ་ནག་ཕེབས་དགོས་པ་གསོལ་བ་བཏབ་པ་བཞིན་ནི་རྒྱ་ནག་པེ་ཅིང་དང་ནི་རི་བོ་རྩེ་ལྔ་དང་འོ་དེ་ཚོ་ལ་ཕེབས་བཞུགས་གནང་ནས་འོ་དེ་འདྲ་བྱས་ནས་བཞུགས་རེད། དེ་ཕེབས་བཞུགས་མཛད་བཞིན་པའི་སྐབས་སུ་ནི་ད་ནི་བོད་ཀྱི་ནི་ནང་རོལ་བ་དང་ནི་དེ་འདྲ་ནི་རྒྱ་མི་མན་ཇུ་གི་གཡོ་ཇུས་འོག་ནི་དེའི་སྐབས་སུ་ནི་བོད་ཀྱི་ས་མཚམས་དེ་ཚོ་ལ་ནི་སྲུང་དམག་ཡང་ཡོད་མ་རེད། ནི་དེ་སྲུང་དམག་མེད་ཟེར་དུས་ནི་ཁོང་ཚོ་གི་ནི་ནང་རོལ་བ་དང་ནི་རྒྱ་མི་མན་ཇུ་དང་ལག་འབྲེལ་བྱས་ནས་ནི་བོད་ཀྱི་ས་མཚམས་སུ་ནི་རོང་སྡེ་མང་པོ་ཟེར་ནི་ཁོང་ཚོས་དབང་འཛིན་བྱས་པ་དང་ནི་ལྷག་པར་དུ་ནི་སྡེ་དགེ་རྒྱལ་པོ་ཡབ་ཡུམ་དང་སྲས་འཁོར་ནི་ཚང་མ་འཛིན་བཟུང་བྱས་ནས་ཟི་ལིང་དུ་ཁྲིད་ནས་ནི་ཡབ་ཡུམ་གཉིས་ཀ་ནི་བཙོན་ཁང་དུ་འདས་གྲོངས་དུ་གྱུར་འདུག་ཨ་ནི་སྲས་རྒས་གཞོན་གཉིས་དེ་བོད་གཞུང་གིས་ནི་རྒྱལ་ཚོགས་ལ་བཀའ་མོལ་གནང་ནས་ཚུར་ལེན་ཐུབ་པ་བྱུང་ནས་ནི་སྲས་རྒན་པ་ལ་མངའ་བརྒྱུད་དང་ཡང་ནི་ཡབ་ཀྱི་གོ་གནས་དེ་སྩལ་ཡས་དེ་འདྲ་བྱུང་འདུག་ཨ་ནི་དེ་དང་དེ་མཚུངས་ཀྱི་ནི་ས་མཚམས་ཁུལ་དུ་ནི་བོད་ཀྱི་སྲུང་དམག་མེད་པ་ཡིན་ཙང་ནི་མན་ཇུའི་དམག་གིས་རོ་གཡོ་ཇུས་སྣ་ཚོགས་ཀྱི་འོག་ལ་ནི་འབའ་ལི་ཆབ་གསང་གི་འཁོར་གྱི་ནི་ས་མཚམས་ཁག་ནས་ནི་རྒྱ་མི་གི་དབང་འཛིན་བྱ་སྤྱོད་ནི་སྟོབས་ཤུགས་ནི་རྒྱ་སྐྱེད་དང་བྱེད་དང་བྱེད་བཞིན་པའི་སྐབས་ལ་ནི་དེ་འདྲ་རེད་འདུག་ཨ་ནི་དེ་བྱེད་དང་བྱེད་བཞིན་པའི་སྐབས་དེ་ནི་ལྷ་ལྡན་ནས་མན་ཇུའི་སྐུ་ཚབ་ཀྱི་ནི་ལས་རོགས་ཤིག་ནི་མར་འབའ་ཐང་ནས་ནི་འགྲོ་བའི་སྐབས་སུ་ལམ་བར་དུ་ནི་གྲྭ་པ་འགའ་ཤས་ཤིག་གིས་ཁོ་བསད་འདུག་ཨ་ནི་དེ་བསད་པའི་རྐྱེན་གྱིས་ནི་དེ་རྒྱ་ནག་གི་ནི་རྒྱ་དཔོན་དེ་མ་ཀྲི་ཀྲི་ཟེར་ནི་དེའི་ཚོགས་ཀྱི་འབའ་ཐང་ཁུལ་གྱི་ནི་གྲྭ་པ་300སྐོར་ཞིག་འཛིན་བཟུང་བྱས་པ་དང་ཡུལ་མི་རྣམས་ནི་དངུལ་ནོར་ནི་མང་པོ་འཕྲོག་བཅོམ་བྱས་པ་དང་སླར་ཡང་ནི་ཟི་ལིང་ཕྱོགས་ནས་སྤྱི་ཁྱབ་ཀྲའོ་ཝེ་ཕུང་ཟེར་དེས་གཙོས་ནི་རྒྱ་མི་སྟོང་ཕྲག་མང་པོ་འབའ་ཐང་དུ་འབྱོར་ནས་གྲྭ་པ་མང་པོ་ཞིག་ནི་བསད་བཟུང་བྱས་པ་དང་ནི་ལི་ཐང་ཁུལ་དུ་ནི་བོད་ཀྱི་སྐུ་ཚབ་རྣམས་ལ་ནི་བཙན་ཤེད་ཀྱིས་ནི་དབང་ཆ་དེ་ཚོ་བཙན་འཕྲོག་བྱས་ནས་ནི་ཚ་ཁ་དང་ལྷོ་ཁ་དང་རྫོང་གསར་དང་ནི་ཁྱ་དྲར་ཟེར་དེ་དང་ནི་བཅས་པ་ནི་རྒྱ་མི་དཔུང་འཇུག་གིས་ནི་ཁུལ་དེའི་བོད་མི་སེར་སྐྱ་སྟོང་ཕྲག་མང་པོ་ནི་བསད་བཟུང་ཅི་རིགས་བྱས་པ་དང་ནི་ཡུལ་མིའི་དངུལ་ནོར་སོགས་ནི་ཚོད་མེད་ཀྱིས་ནི་འཕྲོག་བཅོམ་བྱས་ནས་ནི་བོད་ལ་དཀའ་ཚེགས་ཆེན་པོ་ཞིག་ནི་བཟོས་འདུག་འོ་དེ་བཟོས་པ་ཙམ་གྱིས་མ་ཟད་ནི་རྒྱ་ནག་ནས་ཀྱང་ནི་གོང་མའི་ནི་གོང་ས་སྤྱི་ནོར་སྐྱབས་མགོན་ཆེན་པོ་མཆོག་ལ་ནི་གཡོ་ཐབས་ཀྱིས་ནི་མན་ཇུ་གི་ནི་ཐམ་ཀ་ཟེར་ནི་དེ་འདྲ་ཟེར་གི་བོད་ཡིག་གི་ནི་ཁོང་ཚོས་འཆར་གཞི་བཏིང་འདུག་ཨ་ནི་སྔོན་མ་ནས་དེ་འདྲ་གི་ལུགས་སྲོལ་བྱས་ནས་བོད་ལ་ཐམ་ཀ་འདྲ་བོ་དང་ཨ་ནི་ཁོང་ཚོས་གི་ནི་ད་བསྟོད་པ་འདྲ་བོ་ཨ་ནི་ཆོ་ལོ་འདྲ་བོ་དེ་འདྲ་ཟེར་གི་ཕུལ་ཡས་དང་ཨ་ནི་དེ་འདྲ་ལུགས་སྲོལ་ཞིག་འདུག་འོ་དེ་འདྲ་བྱས་ནས་ནི་ད་ལྟ་དེ་ད་དམིགས་བསལ་གི་ནི་ཁོང་ཚོས་གི་ཆབ་སྲིད་ཀྱི་གཡོ་ཐབས་ཆེན་པོ་བྱས་རེད་དང་སྔོན་མ་དེ་ཚོ་ཆབ་སྲིད་ཀྱི་གཡོ་ཐབས་ཡིན་མིན་ད་ཧ་གོ་མ་བསྟན་ཡིན་ན་ད་ལྟ་བལྟས་ན་ནི་དེ་ཚོ་རྒྱ་མིའི་ཆ་ཤས་ཡིན་ཟེར་ཆབ་སྲིད་ཀྱི་གཡོ་ཐབས་ཀྱི་ཁོངས་ལ་ཚུད་བསྡད་རྒྱུ་དེ་འདྲ་ཡོད་རེད། འོ་དེ་བྱས་བསྡད་དུས་ཨ་ནི་དེའི་ཐང་ཀ་དེ་ནུབ་ཕྱོགས་མཆོག་ཏུ་དགེ་བའི་ཞིང་གི་རྒྱལ་བསྟན་ཡོངས་རྫོགས་ཀྱི་བདག་པོ་རྒྱལ་ཁབ་ཀྱི་བཀའ་བཞིན་སྒྲུབ་པ་ཐམས་ཅད་མཁྱེན་པ་ཏཱ་ལའི་བླ་མ་བཛྲ་དྷ་རའི་ཐང་ཀ་ཟེར། འོ་དེ་འདྲ་ནང་དོན་དེ་འདྲ་ དེ་བཞག་པ་དེ་ཨ་ནི་ཕུལ་འདུག་ཨ་ནི་དེ་སྲིད་དོན་གྱི་གཡོ་ཐབས་ཡིན་པ་ཡིན་ཙང་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ངོས་བཞེས་གནང་མི་འདུག་དེ་ངོས་བཞེས་མ་གནང་དུས་ཨ་ནི་མི་འགྱུར་ཡང་སླར་ཡང་ཟི་ལིང་དུ་ཨ་ནི་ཕེབས་སྐབས་སུ་ཐང་ཀ་དེ་གོང་གི་རི་མོ་དང་དེ་དབྱིབས་གཅིག་པ་ཡིན་པ་ལ་ཨ་ནི་ནང་དོན་དེ་ཏོག་ཙམ་ཨ་ནི་འགྱུར་བ་བཏང་ནས་རྒྱལ་ཁབ་ཀྱི་བཀའ་བཞིན་སྒྲུབ་པ་ཞེས་པ་དེ་ལ་ཨ་ནི་རྒྱལ་ཁབ་ལ་གུས་བརྩི་ཞུ་བ་ཞེས་པ་བརྗོད་ནས་ཡིན། ཐང་ཀ་དེ་འོང་སླར་ཡང་དོན་གྲུབ་ཀྱིས་ཕུལ་འདུག་དེ་ཡང་ཨ་ནི་གོང་ས་མཆོག་གིས་བཞེས་གནང་མཛད་མི་འདུག་འོ་དོན་གྲུབ་བྱས་ནས་ཨ་ནི་དེ་ནས་ཨ་ནི་དེ་བཞེས་གནང་མ་མཛད་དུས་ཨ་ནི་ད་རྒྱ་ནག་གི་ཨ་ནི་གཡོ་ཐབས་ཀྱི་ཨ་ནི་མི་འགྱུར་གྱི་གོང་མའི་གི་ད་དམག་དཔུང་དེ་ཚོས་ང་ཚོའི་ལུའུ་ཅུའི་དམག་ཟེར་ཏེ་བོད་སླེབས་པའི་སྐོར་ལོ་རྒྱུས་མང་པོ་ཟེར་རྒན་པ་དེ་ཚོ་བཤད་ཡོད་ར། ཡིན་ཙང་ལུའུ་ཅུ་གི་དམག་ཨ་ནི་བོད་ལ་དཔུང་འཇུག་བྱེད་དགོས་པའི་ཨ་ནི་བཀའ་བཏང་འདུག་ཨ་ནི་དེ་བཀའ་བཏང་བ་དང་ཨ་ནི་བོད་གཞུང་ནས་རྒྱ་གར་དུ་དབྱིན་གཞུང་དང་ཀ་ལི་ཀ་ཏ་བསྐྱར་དུ་ཨ་ནི་མི་འགྱུར་གཞུང་ཚབ་བརྒྱུད་ཨ་ནི་བཀའ་མོལ་གནང་དོན་ཨ་ནི་སུ་དཔུང་མེད་རེ་ཞིག་ཨ་ནི་གཏོང་དཀའ་ཐུབ་པ་བྱུང་འདུག་ཨ་ནི་དེ་དཀའ་ཐུབ་པ་བྱུང་ན་ཡང་ལྷག་ཏུ་མི་འགྱུར་སྐུ་ཚབ་ཀྱིས་ཨ་ནི་ངན་འཕྲོ་བྱས་པར་བརྟེན་ཨ་ནི་གོང་ས་མཆོག་ཨ་ནི་ཕེབས་རྗེས་སུ་ཨ་ནི་ཡར་ཕེབས་རྗེས་སུ་དེ་མཇུག་ཏུ་ཨ་ནི་ཁམས་བརྒྱུད་ནས་ཨ་ནི་རྒྱ་མི་རིམ་བཞིན་ཨ་ནི་ཨོ་དེ་དཔུང་འཇུག་བྱས་ནས་ཡོང་དང་ཡོང་བཞིན་པ་ཨ་ནི་དོན་གྲུབ་སུ་ཆགས་དང་ཨ་ནི་གོང་ས་མཆོག་སྐུ་འཁོར་ན་ཨ་ནི་སོག་ཡུལ་ནས་ཨ་མདོ་བརྒྱུད་ཨ་ནི་ལྷ་སྡིངས་དུ་ཨ་ནི་ཕེབས་བཞུགས་ཨ་ནི་འཁོར་སྐབས་ཨ་སྔར་སྲོལ་བཞིན་ཨ་ནི་ཕེབས་བསུ་གཟབ་རྒྱས་ཞུས་ནས་ཨ་ནི་ཆབ་སྲིད་ཀྱི་ཐུགས་འགན་མངའ་རྒྱུ་དང་ཨ་ནི་བཞེས་པ་ཨ་ནི་དོན་གྲུབ་བྱུང་འདུག་ཆབ་སྲིད་མངའ་རྒྱུ་དང་བཞེས་པ་དང་ཨ་ནི་ལྷ་ས་ལ་ཨ་ནི་ཕྱི་ལོ་1919་ལོ་ནས་ཨ་ནི་དོན་གྲུབ་རྒྱལ་ལ་ཨ་ནི་ཕྱི་རྒྱལ་ཕེབས་ཏེ་ཨ་ནི་གཞུང་ཚབ་དེ་ཚོ་ཨ་ནི་གསར་བ་བཙུགས་ཡས་དོན་གྲུབ་ལས་ཁུངས་ཟེར་ཨ་ནི་གསར་དུ་ཨ་ནི་ཆེད་འཛུགས་གནང་ཡས་ཨོ་དོན་གྲུབ་ཀྱིས་ཨ་ནི་ཕྱག་ལས་གནང་འདུག་ཨ་ནི་དེའི་མཇུག་ཏུ་གོང་ས་མཆོག་ལྷ་སར་དེ་ཕེབས་བཞུགས་ཨ་ནི་གྲུབ་རྗེས་སུ་ཨ་ནི་མི་འགྱུར་དམག་གིས་ཨ་ནི་ཚོང་དོན་དང་ཨ་ནི་ལེགས་བཅོས་ཀྱི་དང་རོགས་རམ་བྱ་རྒྱུའི་ཆེད་དུ་ཡིན་ཟེར་ཨ་ནི་མ་གཏོགས་ཨ་ནི་བོད་དབང་སྒྱུར་བྱེད་ཆེད་དུ་མིན་ཟེར་ཁ་འདྲ་མིན་གཡར་ནས་མི་འགྱུར་དམག་དེ་ནི་དཔུང་འཇུག་བྱས་དང་བྱེད་བཞིན་པ་དོན་གྲུབ་རེད་དང་ཨ་ནི་མི་འགྱུར་དམག་བོད་ལ་དཔུང་འཇུག་བྱས་དང་བྱེད་བཞིན་པ་འབུལ་སྐབས་སུ་ཨ་ནི་བོད་གཞུང་གི་ཨ་ནི་སྐུ་ཚབ་མཁན་ཆུང་བྱམས་ཆོས་ཟེར་ཏེ་ཨ་ནི་ཆེད་གཏོང་མཛད་དེ་ཨ་ནི་ད་ལྟ་ཨ་ནི་ཤོ་སྟར་ལྷ་བཟང་ནང་སྟག་རྫོང་དུ་ཨ་ནི་མི་འགྱུར་དམག་དང་ཨ་ནི་མཐུན་སྒྲིལ་སྐབས་ཨ་ནི་ཁོང་ཚོས་ཞི་མོལ་བྱས་ཉན་འཇོག་བྱེད་རྒྱུ་དང་ཕར་བཞག་སྟེ་ཨ་ནི་དེ་ལས་ལྡོག་སྟེ་མཁན་ཆུང་བྱམས་ཆེན་གྱིས་གཙོས་ཨ་ནི་མི་གྲངས་12་འཛིན་བཟུང་གིས་ཨ་ནི་ཡར་ལངས་ཀོང་པོ་རྒྱ་མདའ་ལ་ཨ་ནི་སྲོག་ཐོག་གཏོང་ཡ་ཨ་ནི་དོན་གྲུབ་བྱུང་འདུག་ཨ་ནི་དེ་ནས་ཐུག་བྱས་ནས་ཕྱི་ལོ་ད་ལྕགས་ཁྱི་ཕྱི་ལོ་1910་ཟླ་བ་དང་པོའི་ཚེས་3་ནང་མི་འགྱུར་དམག་ལྷ་ས་ལ་ནི་དངོས་སུ་འབྱོར་དང་ཨ་ནི་མི་འགྱུར་དམག་ལྷ་སར་འབྱོར་བ་དང་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་ཨ་ནི་སྲིད་ཚབ་དགའ་ལྡན་ཁྲི་འཛིན་ཚེ་སྨོན་གླིང་ངག་དབང་བློ་བཟང་རྒྱལ་མཚན་མཆོག་ཨ་ནི་སྲིད་སྐྱོང་དུ་བསྐོ་བཞག་དང་དེའི་ཕྱག་རོགས་སུ་མཁན་ཆེན་སྣེའུ་ཞྭ་མཁྱེན་རབ་ཕུན་ཚོགས་བསྐོ་བཞག་གནང་སྟེ་ཨ་ནི་དེའི་གི་ཨ་ནི་ཕྱག་ལས་དང་ཨ་ནི་ལས་སྒོ་ཇི་ཡོད་དེ་ཨ་ནི་བཀའ་སྩལ་གནང་ནས་ཨ་ནི་སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་ཨ་ནི་སྐུ་འཁོར་ཧྲག་བསྡུས་ཀྱིས་ཨ་ནི་ཕག་རི་དང་གྲོ་མོ་བརྒྱུད་དེ་རྫ་གླིང་ལ་བརྒྱབ་ནས་ཨ་ནི་རྒྱ་གར་ཀ་ལོན་སྦུག་ཏུ་ཨ་ནི་ཕེབས་གནང་དང་ཨ་ནི་རྒྱ་གར་ཀ་ལོན་སྦུག་ཏུ་ཕེབས་པ་དང་ཨ་ནི་དབྱིན་ཇིའི་གཞུང་དང་ཨ་ནི་འབྲུག་རྭ་རྒྱ་ཀ་ཨོ་རྒྱན་ཟེར་སོགས་ཀྱིས་ཨ་ནི་སྣེ་ལེན་དང་ཨ་ནི་ཕེབས་བསུ་གཟབ་རྒྱས་ཞུས་འདུག་ཨ་ནི་ཀ་སྦུག་ཏུ་ཀ་ལོན་སྦུག་ཏུ་ཨ་ནི་བདུན་ཕྲག་གཅིག་ཙམ་བཞུགས་ནས་དེ་ནས་རྡོ་རྗེ་གླིང་དུ་ཕེབས་པའི་ཨ་ནི་དབྱིན་གཞུང་གི་སྐུ་ཚབ་དང་ཨ་ནི་འབྲེལ་སྐྱེས་ཀྱི་རེ་སོགས་དེ་ཚོ་གིས་ཨ་ནི་ཕེབས་བསུ་གཟབ་རྒྱས་ཞུས་པ་དང་རྡོ་རྗེ་གླིང་རྫོང་དཔོན་ནས་ཨ་ནི་སྐུ་ཡི་སྲུང་བྱ་སོགས་ཨ་ནི་སྣེ་ལེན་ཨ་ནི་གང་ལེགས་དོན་གྲུབ་ཞུས་འདུག་དོན་གྲུབ་ཟེར་བྱུང་འདུག་དོན་གྲུབ་ཟེར་བྱུང་འདུག་དེ་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་ལྟར་ནས་ཀ་ལི་ཀ་ཏ་ནས་བོད་གཞུང་གི་དེ་དུས་ནས་དོན་གཅོད་དོན་གྲུབ་ཡོང་འདུག་འདི་དེའི་གི་པཎ་ཆེན་དུ་ནས་རླུང་འཕྲིན་བརྒྱུད་ནས་ བོད་ཐོག་ནས་ཚུར་གཏོང་གི་ཡོད་པའི་ཐོག་ནས་ཨ་ནི་བོད་ཀྱི་ས་ཁུལ་དེ་ཨ་ནི་རྒྱ་མི་གཅིག་ཀྱང་མ་ལུས་པ་ཨ་ནི་ཕྱིར་འཐེན་བྱེད་དགོས་པའི་ཨ་ནི་རླུང་འཕྲིན་གནང་འདུག་ཀྱང་ཨ་ནི་རྒྱ་མིས་བདུན་ཕྲག་གཅིག་གི་རླུང་འཕྲིན་ཐེངས་མ་བདུན་ཙམ་གནང་འདུག་སྟེ་ཨ་ནི་རྒྱ་མིས་ཡ་ལན་གང་ཡང་བྱས་མི་འདུག་ཨ་ནི་རྒྱ་མིས་ཡ་ལན་གང་ཡང་མ་བྱས་བསྡད་པ་ཡིན་ཙང་ནི་ཨ་ནི་དེ་ལས་ལྡོག་སྟེ་ནི་ཏཱ་ལའི་བླ་མ་མཆོག་གི་ནི་མཚན་མཐོང་དེ་གནས་དབྱུང་གཏོང་བ་ཡིན་ཚུལ་དང་ནི་དེའི་ཚབ་གསར་པ་ནི་སྲིད་བློན་ཀྲུང་ཏུང་བྱེད་རྒྱུ་ཡིན་ཚུལ་སོགས་དེ་འདྲ་གི་ནི་གནས་ཚུལ་ཐོན་འདུག་ཨ་ནི་དེར་བརྟེན་ནི་ལོ་དེའི་ནི་ཟླ་བ་3་པའི་ཚེས་14་ཉིན་ཀ་ལི་ཀ་ཏ་དང་རྒྱ་གར་དབྱིན་གཞུང་གི་སྐུ་ཚབ་ལ་ནི་དེ་ཐུག་འཕྲད་གནང་བ་དང་ནི་འབྲས་ལྗོངས་ཀྱི་ནི་དེའི་བློན་ཆེན་དེ་གིས་ནི་གསུང་སྒྱུར་དེ་འདྲ་གནང་འདུག་ར། ནི་བོད་ནང་རྒྱ་མིས་བཙན་འཛུལ་བྱས་པའི་སྐོར་དང་ཡང་ད་དེ་ཚོ་ཞི་འགྲིག་བྱས་ནས་དེ་སླར་ཡང་ཕྱིར་འཐེན་དགོས་སྐོར་དང་ནི་སྔོན་མ་གོང་ས་ལྔ་པ་ཆེན་པོ་དང་མན་ཇུ་གོང་མའི་སྐབས་མཆོད་ཡོན་གྱི་འབྲེལ་བ་སྔར་མུས་བཞིན་ཡོང་ཐབས་སོགས་ནི་བཀའ་མོལ་རྒྱ་ཆེན་གནང་འདུག་ཡོད། ཀ་ལི་ཀ་ཏ་དབྱིན་ཇིའི་གཞུང་ཚབ་ལ་ནི་དབྱིན་ཇིའི་གཞུང་ཚབ་དེ་ཡང་ནི་དགའ་གུས་ཆེན་པོའི་ཐོག་ནས་ནི་རྒྱ་གར་གྱི་དབྱིན་ཇིའི་གཞུང་ཚབ་དེ་ནི་དབྱིན་ཇི་གོང་མ་ཆེན་པོ་མཆོག་ལ་ནི་གོང་ས་མཆོག་གིས་བཀའ་གང་གནང་བ་དེ་ཚོ་དབྱིན་ཇི་གོང་མ་ཆེན་པོ་མཆོག་ལ་ནི་སྙན་སེང་ཞུས་ཏེ་འབུལ་ཡས་ཡིན་ཟེར་ནས། དེ་ཙམ་གྱིས་མ་ཟད་ཏཱ་ལའི་བླ་མ་ནི་མཇལ་ཁ་བྱུང་བ་དང་ནི་སྐུ་ཡི་སྣེ་ལེན་ཞུ་རྒྱུའི་གོ་སྐབས་ཐོབ་པ་དེ་ཚོ་ནི་དཔེ་དགའ་ཚོར་ཆེན་པོ་ཡོད་པ་སོགས་ནི་དེ་འདྲའི་གནས་ཚུལ་ཞུས་འདུག་དེ་ནས་རྡོ་རྗེ་གླིང་དུ་ཕེབས་ནས་ནི་རྡོ་རྗེ་གླིང་དུ་ཕེབས་བཞུགས་སྐབས་སུ་ནི་ཕྱི་ལོ་དེ་ལོ་དེ་གའི་ཟླ་བ་10་པའི་ཚེས་22་ཉིན་ནི་རྡོ་རྗེ་གླིང་ནས་ནི་ཨུ་རུ་སུ་གོང་མ་ལ་ཡང་ནི་དེ་ཚོའི་སྐོར་གྱི་ནི་འབྲེལ་གྱི་ནི་ཕྱག་བྲིས་ནི་བཀའ་ཡིག་དེ་ཚོ་སྩལ་ཡས་དེ་འདྲ་བྱུང་འདུག་དེ་བྱས། དེའི་རྗེས་སུ་ནི་མན་ཇུའི་དམག་གིས་ནི་སྲིད་སྐྱོང་གི་ནི་ཚ་རོགས་ནེའུ་ཤིང་འཛིན་བཟུང་ནི་དང་བཙོན་འཇུག་བྱས་མཐར་ནི་དར་རྩེ་མདོ་དུ་རྒྱང་འབུད་བཏང་ནས་དེར་ནི་འདས་གྲོངས་བྱུང་བའི་ལོ་རྒྱུས་འདི་དེ་འདྲ་བྱུང་འདུག་དེ་ནས་རྡོ་རྗེ་གླིང་ནས་ནི་དེ་ཀ་ལིང་སྦུག་ཏུ་ཕེབས་པ་དང་རེད་བ། ཀ་ལིང་སྦུག་ཏུ་ནི་འབྲུག་རྒྱལ་ན་གཟིམ་རྭ་རྒྱ་དཀར་གྱི་རྡོ་རྗེ་མཆོག་ཟེར་ཏེ་ནི་ཀ་ལིང་སྦུག་ཏུ་ནི་ཁོར་ཡུག་ཉམས་དགའ་བ་ལ་ཕོ་བྲང་ཡིད་དུ་འོང་བ་ཟེར་ནི་གསར་བཞེངས་གནང་འདུག་དེའི་གསར་བཞེངས་གནང་བ་དང་ནི་གོང་ས་མཆོག་ནི་དེའི་ནང་ལ་ནི་འདི་གདན་འདྲེན་ཞུས་ནས་དེའི་གཟིམ་ཁང་གཟིམ་ཆུང་དེ་ཕུལ་གནང་འདུག་དེའི་སྟེང་ནས་དེ་ཨ་ནི་དེ་གསར་དུ་ནི་སྒོ་འབྱེད་ཀྱི་ནི་མཛད་སྒོ་དེ་འདྲ་བྱས་ནས་རྟེན་འབྲེལ་མཛད་སྒོ་རྒྱས་པ་ཞིག་གནང་ནས་ནི་ཕོ་བྲང་དེའི་ནི་མཚན་དུ་མི་འགྱུར་མངོན་དགའ་ཕོ་བྲང་ཞེས་ནི་གོང་ས་མཆོག་གིས་བསྩལ་གནང་མཛད་འདུག་ཨ་ནི་ཀ་ལིང་སྦུག་དེ་ཚོ་བཞུགས་ཡས་དེ་ནི་དེ་འདྲ་གི་གནས་ཚུལ་དེ་ཚོ་དེ་འདྲ་རེད་འདུག་དེ་བྱས་ནས་ནི་རྡོ་རྗེ་གླིང་དང་ནི་ཀ་ལིང་སྦུག་ཏུ་ནི་ཕེབས་བཞུགས་མཛད་པ་དང་ནི་དགུན་ཁ་དེའི་གི་རིང་དུ་ནི་རྒྱ་གར་གནས་ཆེན་ཁག་དེ་ཚོ་གནས་གཟིགས་ཕེབས། དེ་ནས་སླར་ཡང་ནི་རྡོ་རྗེ་གླིང་དང་ཀ་ལིང་སྦུག་ལ་ནི་ཕེབས་བཞུགས་མཛད་ནས་བཞུགས་རིང་སུ་ནི་ཨུ་རུ་སུ་དང་ནི་དེ་དབྱིན་ཇི་ལ་སོགས་པ་ནི་རྒྱལ་ཁབ་མང་པོ་ལ་ནི་བོད་བསྟན་སྲིད་ཀྱི་དོན་དུ་ནི་འབྲེལ་བ་དེ་ཚོ་ནི་རྒྱ་ཆེན་པོ་བཟོ་ཡ་གི་ནི་ཕྱག་ལས་གནང་འདུག་ཨ་ནི་དེའི་ཕྱག་ལས་གནང་བ་ཙམ་གྱིས་མ་ཟད་ནི་བོད་པ་སོ་སོའི་རང་ངོས་ནས་ཡང་ནི་དེ་གལ་ཆེ་གི་ནི་བསྟན་སྲིད་ཀྱི་ཆེད་དུ་ནི་རིམ་གྲོ་རྒྱ་ཆེན་སྒྲུབ་པ་དང་ནི་ཁམས་ཕྱོགས་སུ་འདན་མ་འཛོམ་པ་རྗེས་དྲན་ཟེར་རེད། དེ་ནི་ཆེད་མངགས་གནང་ནས་ནི་བོད་ལ་ཆེད་མངགས་གནང་ནས་ནི་ཕྱག་དར་དང་ནི་རྨ་མཛོ་ས་སྲུང་དང་ནི་སྡེ་དགེ་ཀོང་ཇོ་འབའ་ལི་དང་ཧོར་སོགས་ནི་མགོ་ལོག་སོགས་ནི་སྤྱི་དཔོན་དང་ནི་སོ་སོའི་དགོན་པ་དེ་གའི་སྡེ་དཔོན་དང་མཛོ་པ་དང་ནི་དེ་ཚོ་ཡུལ་མི་ཚང་མ་ལ་ནི་ཁོང་གིས་ནི་རྡོག་རྩ་གཅིག་སྒྲིལ་དགོས་པའི་ནི་བཀའ་ཡིག་སྦུག་དམ་བསྩལ་ནས་དེ་འདྲ་གནང་འདུག་པ་བསྩལ་བ་དང་ནི་ལྷག་པར་དུ་ནི་རྒྱ་མི་དེ་ཚོ་ཕྱིར་འབུད་བྱེད་དགོས་པའི་སྐོར་ལ་ནི་བཀའ་སློབ་གནང་ནས་ནི་ལྷ་དུག་ཏུ་ནི་ཁྲི་མོང་ནོར་བུ་དབང་རྒྱལ་ཟེར་དེ་དང་ནི་དྲུང་ཆེན་བྱམས་པ་བསྟན་དར་གཉིས་ནི་དམག་དོན་སྤྱི་ཁྱབ་བསྐོ་བཞག་ནི་མཛད་ནས་ནི་རོ། རྒྱ་མི་རྣམས་ནི་བོད་ནས་མཐར་སྐྲོད་གཏོང་དགོས་པའི་ནི་བཀའ་ཁྱབ་ནི་ དངོས་ནས་ནི་སྩལ་བ་ལྟར་ནི་ཁོང་རྣམ་གཉིས་ཀྱིས་ལས་ཁུངས་ལོགས་ནས་གསང་བའི་སྒོ་ནས་ནི་དམག་རྫོང་གི་ནི་ལས་ཁུངས་གྲ་སྒྲིག་ནི་གལ་ཆེ་ཐོག་ནི་རྒྱ་སྐྱེད་གནང་འདུག་དེ་ཙམ་གྱིས་མ་ཟད་དབུས་ཁུལ་དང་ནི་ལྷོ་ཁ་ཁུལ་སོགས་ནི་དང་བླངས་ཡུལ་མི་བསྡུ་སྐོང་བྱས་ནས་དམག་རྫོང་གྲ་སྒྲིག་ནི་རྒྱ་སྐྱེད་ཆེན་པོ་བྱེད་བཞིན་པའི་ནི་སྐབས་དེ་ནི་མན་ཇུའི་དམག་ནི་ཆིག་ཁྲི་7000་ཙམ་ཟེར་འདུག་ལྷ་ས་ལ་ནི་དར་སྲོལ་དེ་ནི་དེ་འདྲ་འབྱོར་འདུག་དེ་འདྲ་འབྱོར་དེ་དུས་པའི་སྐབས་སུ་ནི་ཆུ་ཚོད་ནི་ཕྱི་ལོ་1912་ལོ་ཟླ་བ་2་པའི་ཚེས་5་ཉིན་དགོང་མོ་ནི་མན་ཇུའི་དམག་དེ་འདྲ་ཁ་ཅིག་གིས་ནི་སེ་ར་དགོན་པ་ནི་འཛིན་བཟུང་བྱ་རྒྱུའི་ཆེད་དུ་ནི་དཔུང་འཇུག་བྱས་འདུག་དེ་དཔུང་འཇུག་བྱས་པ་དང་ནི་དེ་སེ་རའི་གྲྭ་མང་དང་ནི་གྲྭ་ནས་ཞོགས་ཀྱི་ནི་ཁམས་རིགས་ཀྱི་ནི་རོ་དཔའ་རྩལ་ཆེན་པོས་ནི་འཐབ་རྒོལ་ཤུགས་ཆེ་བྱས་པས་སེ་ར་དགོན་པ་ནི་རྒྱ་མིས་ནི་འཛིན་བཟུང་བྱེད་ཐུབ་མི་འདུག་འོ་དེ་འཛིན་བཟུང་བྱེད་མ་ཐུབ་པ་མ་ཟད་ནི་བོད་གཞུང་གིས་ནི་འབྲེལ་ཡོད་ཀྱི་དམག་ཡོངས་ཀྱིས་ནི་ཕར་རྒོལ་བྱེད་པའི་ནི་བཀའ་བཏང་སྟེ་རོ་ནི་འཐབ་འཁྲུག་ནི་ཤུགས་ཆེ་བྱས་པས་ནི་ལྷ་སའི་ནི་ཤར་ཕྱོགས་དེ་ཚོ་ནི་བོད་དམག་གིས་ཟིན། ལྷོ་ཕྱོགས་ནི་བསྟན་རྒྱས་གླིང་གི་ཕྱོགས་ནི་མན་ཇུའི་དམག་གིས་ཟིན་ནས་ནི་དེ་འདྲ་བསྡད་འདུག་ནི་དེ་འདྲ་ཟིན་བསྡད་བསྡད་པའི་སྐབས་སུ་འཐབ་འཁྲུག་བྱེད་མུས་སུ་ནི་བོད་དམག་གིས་ནི་བསྟན་རྒྱས་གླིང་གི་ཕྱོགས་སུ་ནི་ས་འོག་ནས་ས་སྦུག་བྲུས་ཏེ་ནི་མན་ཇུའི་དམག་གི་ནི་སྡོད་ཁང་ཁ་ཤས་ལ་ནི་ས་མེ་བཞག་པས་ནི་གཏོར་བརླག་ནི་ཆེན་པོ་བྱུང་འདུག་དེ་གི་ནི་དེའི་སྐབས་སུ་ནི་སྤྱི་ཁྱབ་ཁྲི་སྨོན་གླིང་ཟེར་དེ་ནི་རྨས་སྐྱོན་ཡང་ནི་བྱུང་ཡས་དེ་འདྲ་བྱུང་འདུག་ནི་སེ་རས་གཙོས་པའི་ནི་གྲྭ་མང་དང་གྲྭ་ནས་ཞོགས་ཀྱི་ནི་ཁམས་རིགས་ཀྱིས་ནི་ཕར་རྒོལ་ནི་ཚད་འགེབས་བྱས་པས་ནི་མན་ཇུའི་དམག་གིས་ནི་འཛིན་བཟུང་བྱས་པའི་ས་ཆ་གང་ཡོད་པ་དེ་ཚོ་ནི་ཚུར་ལེན་ཐུབ་པ་ནི་དེ་འདྲ་བྱུང་འདུག་འདུག་བྱས་ནི་དང་བླངས་ཡུལ་མི་རྣམས་ཀྱིས་ནི་ཚོང་ལམ་དང་ནི་ཁམས་ཕྱོགས་ཀྱི་ནི་གཞུང་ལམ་ཚང་མ་བཀག་སྟེ་ནི་མན་ཇུའི་དམག་ལ་ནི་དཀའ་ངལ་ནི་ཅི་ཆེ་འཕྲད་བཞིན་པའི་སྐབས་ནི་སླར་ཡང་གོང་ས་ནི་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་ནི་བཀའ་བློན་སྦུག་ནས་རེད་བ། འདམ་གཞུང་དགྲ་འདུལ་ནི་བོད་ཀྱི་དམག་དཔུང་འཕར་སྣོན་དུ་ནི་བསྐོ་བཞག་དང་འབྲེལ་རེད་བ། ཞུ་སྒོ་ནི་དཀའ་ངལ་རྗེས་རྩ་དེ་ནི་ལྷ་ས་ལ་དེ་ཕེབས་གཏོང་གནང་འདུག་དེ་ཕེབས་གཏོང་གནང་ནི་ལ་འདམ་གཞུང་དགྲ་འདུལ་གྱིས་ནི་བོད་ཀྱི་ལྷ་ས་འབྱོར་ཏེ་རོ། དམག་རྫོང་གི་ནི་གྲ་སྒྲིག་ཇེ་ལེགས་དང་དགྲ་བོ་ངན་འབྲེལ་ཡོད་པའི་ནི་མི་སྣ་ནི་དེ་འདྲ་དཔོན་རིགས་ཁ་ཤས་ཤིག་ཡང་ནི་སྲོག་ཐོག་གཏོང་ཡས་དང་འོ་ནི་དེ་འདྲ་གི་དེ་ཕྱག་ལས་གནང་ཡས་འོ་ནི་དེ་འདྲ་བྱུང་འདུག་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་དུ་ཕེབས་བཞུགས་རིང་དབྱིན་གཞུང་གི་དུ་ནི་ཕེབས་བསུ་དང་ནི་ཕེབས་སྒྲིག་ནི་གཟིགས་རྟོག་རྒྱ་ཆེན་གནང་བ་དེ་ཚོར་ཐུགས་རྗེ་ཆེ་ཞུ་གི་ནི་བཀའ་ཡིག་སྩལ་བ་དང་ནི་ཕྱི་ལོ་1912་ལོ་ཟླ་བ་7་པའི་ཚེས་8་ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཀ་སྦུག་མེ་འབྱོར་མངོན་དགའི་ཕོ་བྲང་ནས་ནི་ཕེབས་ཐོན་གྱིས་ནི་བོད་དུ་ཆིབས་བསྒྱུར་གནང་དང་། བོད་དུ་ཆིབས་བསྒྱུར་གནང་ནས་ཐོག་མར་བོད་ཀྱི་ས་ཐོག་གྲོ་མོ་ཞབས་སོར་འཁོད་པ་དང་ནི་གྲོ་མོ་ཤར་སེ་དང་ནི་ཕག་རི་དགོན་དུ་ནི་བདུན་ཕྲག་གཅིག་རིང་བཞུགས། ནི་བོད་གཞུང་གི་གཞུང་ཞབས་དང་དམག་མི་དང་ནི་གདན་ས་གསུམ་གྱི་སེར་སྨད་དང་ཁམས་རིགས་སྟོང་ཕྲག་འགའ་ཤས་ཀྱིས་ནི་ཕེབས་བསུ་ཞུས་པ་དང་ནི་བཀྲ་ཤིས་ལྷུན་པོ་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ཡང་ར་ལུང་དུ་ནི་ཕེབས་བསུ་ལ་ནི་མཇལ་བཅར་གནང་ཡ་ནི་དེ་འདྲ་བྱུང་འདུག་དེ་འདུག་དེའི་སྔོན་ནས་གོང་ས་མཆོག་གི་བཀའ་དགོངས་བཞིན་ནི་རྒྱ་ནག་བཅའ་སྡོད་དབྱིན་ཇིའི་གཞུང་གིས་མན་ཇུའི་དམག་ལ་ནི་བོད་དུ་ནི་མན་ཇུའི་དམག་ཉུང་ཤས་ཤིག་མ་གཏོགས་ཚད་ལྡན་བྱས་ན་ལེགས་ཚུལ་གྱི་ནི་དེ་འདྲ་སྐད་ཆ་བྱུང་བ་བཞིན་ནི་མན་ཇུའི་གཞུང་གིས་ཡང་བོད་ལ་ནི་དམག་ཉུང་བསྡུས་ཤིག་རེད་མ་གཏོགས་ནི་ཚད་ལྡན་ཅིག་བྱེད་དགོས་པ་ནི་བཀའ་ཡིག་དེ་འདྲ་གཏོང་འདུག་དེ་ཡིན་ན་བོད་དུ་ཡོད་པའི་གི་དེ་མན་ཇུའི་དམག་དེ་ཚོས་ནི་བོད་དེ་ཟ་ཐུབ་ས་རེད། དང་པོ་སེ་ར་དེ་ཟ་དགོས། དེ་ནི་བོད་ཚང་མ་ཁོང་ཚོས་དབང་སྒྱུར་བྱེད་ཐུབ་ས་རེད་ཅེས་ཁོ་རང་ཚོ་དེ་འདྲ་རེད་ཐག་བཅད་ནས་ནི་སེ་ར་ལ་ཐོག་མར་དམག་རྒྱག་ཡས་དེ་ནི་འགོ་བཙུགས་དེ་འདྲ་བྱས་འདུག་ནི་སེ་ར་ལ་ནི་སེ་རའི་གྲྭ་མང་དང་ཁམས་རིགས་དང་འོ་དེ་ཚོས་ཕར་རྒོལ་བྱས་པ་དང་བོད་གཞུང་གི་གཞུང་དམག་ཕར་རྒོལ་བྱས་པས་ནི་ལེན་མ་ཐུབ་པ་མ་ཟད་ནི་བོད་ཀྱི་ས་ཆ་ནས་འགྲོ་ལམ་ཚང་མ་ནི་ བཀག་པའི་རྐྱེན་གྱིས་ནི་ལྷ་ས་ལ་ནི་མན་ཇུའི་དམག་དེ་ཚོ་ནི་དཀའ་ངལ་ཆེ་ཆེ་འཕྲད་བཞིན་པའི་སྐབས་ལ་དེ་འདྲ་སེ་བྱུང་འདུག་རོ། ཨ་ནི་ལྷ་གདུགས་ནི་བར་གཞུང་ཁོང་ཚོའི་གི་དེ་འདྲའི་དཀའ་ངལ་བྱུང་བ་ཡིན་ཚེ་ལྷ་གདུགས་བར་གཞུང་གིས་བོད་ཀྱི་དམག་སྤྱི་ལས་ཁུངས་ལ་མན་ཇུའི་དམག་ཡོངས་རྫོགས་ནི་མགོ་གཏད་ཞུ་རྒྱུ་ཡིན་པའི་ནི་བཀའ་མོལ་དེ་འདྲ་བྱུང་བསྡད་རེད་འདུག་འོ་འདུག་བྱས་ནས་ནི་གོང་ས་མཆོག་ནི་བསམ་གཏན་གླིང་དུ་ནི་ཞབས་སོར་འཁོད་པ་དང་ནི་བོད་དུ་ནི་མན་ཇུའི་ནི་དཔོན་པོ་ལི་ཡུལ་དང་ནི་ཅུའེ་གཉིས་ནས་ནི་མན་ཇུའི་དམག་ཚང་མ་ནི་མགོ་གཏད་ཞུ་ས་ནི་གོང་ས་མཆོག་གི་སྐུ་ཚབ་ཆེད་གཏོང་བཙལ་དགོས་པ་དང་ནི་ཁོ་ཚོས་ནི་ཁམས་རྒྱུད་ཀྱི་ལམ་བར་དུ་ནི་ཉེན་སྐྱོན་མི་ཡོང་བའི་སྙན་ཞུ་ཞིག་ནི་གོང་ས་མཆོག་ལ་ཕུལ་འདུག་ནི་འདུག་བྱས་ནས་གོང་ས་མཆོག་གིས་སེམས་སྨད་ནི་ཚ་བ་སྤྲུལ་སྐུ་དང་བཙན་དྲུང་བསྟན་འཛིན་རྒྱལ་མཚན་གཉིས་ནི་སྐུ་ཚབ་ཏུ་བསྐོ་གནང་མཛད་དེ་ནི་མན་ཇུའི་དམག་ཁམས་རྒྱུད་ནས་ནི་ལོག་རྒྱུ་དེ་ནི་དགོངས་བཞེས་གནང་མི་འདུག་ནི་དེ་དགོངས་བཞེས་མ་གནང་པ་ནི་རྒྱ་གར་བརྒྱུད་ནས་ནི་སྐྱིད་གྲོང་དང་བཅས་ལོག་རྒྱུ་ནི་དགོངས་བཞེས་གནང་སྟེ་རྒྱ་གར་དབྱིན་ཇི་གཞུང་ལ་ཡང་དེ་ལྟར་ནི་འགྲོ་བཅུག་ཆོག་པའི་གི་ནི་བཀའ་ཡིག་བཏོན་འདུག་དབྱིན་ཇི་གཞུང་གིས་དེ་ལྟར་ངོས་ལེན་གནང་ནས་ཕྱི་ལོ་1912་ལོ་ཟླ་བ་8་པའི་ཚེས་13་ཉིན་བོད་ཀྱི་དམག་སྤྱི་ཁང་ནས་མན་ཇུའི་དམག་ཡོངས་རྫོགས་ཀྱི་ནི་གོ་མཚོན་ཇི་ཡོད་ནི་རྩིས་བཞེས་གནང་འདུག་དེ་རྩིས་བཞེས་གནང་བ་དང་ཁོ་ཚོ་སྲུང་བྱ་ནི་བོད་མི་ཆེད་འཛུགས་བྱས་པ་ནི་ཁོ་ཚོ་སྲུང་མི་དེ་ཚོ་བོད་མི་ཆེད་འཛུགས་བྱས་ནས་བསྟན་རྒྱས་གླིང་དུ་བྱས་འདུག་ནི་བསྟན་རྒྱས་གླིང་དུ་ཡོད་པའི་ནི་མན་ཇུའི་དམག་དེ་ཚོ་ནི་དུས་ཐོག་ཏུ་མགོ་གཏད་ཞུས་མི་འདུག་ཡིན་ན་ཡང་ནི་ཕྱི་ལོ་1913་ལོ་ཟླ་བ་དང་པོའི་ཚེས་3་ལ་ནི་ཚང་མ་ནི་མགོ་གཏད་ཞུས་ཏེ་ནི་བོད་མི་གི་ནི་སྐྱིད་གྲོང་སྐྱིད་གྲོང་དང་བཅས་ནི་རྒྱ་གར་ནི་ཇ་ལི་ལ་བརྒྱུད་ནི་རྒྱ་གར་དུ་ནི་ཕེབས་བསུ་གནང་འདུག་དེ་བྱས་ནས་ནི་མན་ཇུའི་དམག་དེ་བོད་ནས་མར་ཕྱིར་འབུད་བྱས་ཏེ་དེ་འདྲ་ཅིག་རེད་འདུག་ཨ་ནི་དེ་ནས་ཕྱི་ལོ་1912་ལོ་ཟླ་བ་12་པའི་ཚེས་6་ཉིན་གོང་ས་མཆོག་ལྷ་ལྡན་དུ་ཕེབས་པ་ནི་གཞུང་མང་ཡོངས་ཀྱིས་ནི་ཕེབས་བསུ་གཟབ་རྒྱས་དང་འབྲེལ་ཕོ་བྲང་པོ་ཏཱ་ལ་ལ་ཞབས་སོར་ནི་བཀྲ་ཤིས་རིགས་ཀྱི་ནི་མངོན་པར་བཀོད་པ་དེ་འདྲ་བྱུང་འདུག་དེ་ནས་ནི་ར་མི་རིང་བ་ནི་དགའ་ལྡན་ཁྲི་ཆེན་ནི་མཚན་སྨོན་ལས་སྲིད་སྐྱོང་གི་མཛད་སྒོ་ནི་དགོངས་ཞུ་གནང་བ་དང་ནི་སྲིད་སྐྱོང་གནང་རིང་གི་མཛད་འགན་ལེགས་གྲུབ་བྱུང་བའི་ནི་གཟིགས་གསོལ་ནི་གནང་བ་དང་ནི་དྲུང་ཆེན་བྱམས་པ་བསྟན་དར་ལགས་ནི་བཀའ་བློན་བླ་མ་དང་ནི་རྩིས་དཔོན་ཁྲི་སྨོན་ནོར་བུ་དབང་རྒྱལ་ལགས་དམག་སྤྱི་གཞོན་པའི་གོ་གནས་དེ་ཚོ་ནི་རྩ་བ་དེ་འདྲ་བྱུང་འདུག་ར། དམག་སྤྱི་ཆེ་བ་ནི་ཟླ་བཟང་དགྲ་འདུལ་ལགས་ར། རྫ་སྲས་དེ་གི་ཐོག་ནི་རྒྱལ་རོང་ཚ་བ་རོང་པ་ཟེར་ནི་ཞབས་པད་དེ་ཉིད་ཀྱི་ནི་ཤོ་བཞེས་དུ་ནི་འདོན་སྤྲོད་ཆོག་པའི་གི་ནི་བཀའ་འཁྲོལ་དེ་ཚོ་རྩ་བ་དེ་བྱུང་འདུག་དེ་བཞིན་ནི་དམག་དོན་དུ་ཚད་གཞི་ཀྱི་རྐྱེན་དང་ནི་གཟིགས་སུ་གནང་བ་དང་ལྷག་པར་དུ་ནི་སེ་ར་བླ་སྤྱི་ལ་འདམ་ཤོག་བརྒྱད་ཟེར་འདམ་ཤོག་བརྒྱད་ཟེར་ཡ་དེ་འོ་དེ་གི་ནི་དེ་བདག་དབང་དེ་ནི་སེ་ར་ལ་དེ་གནང་འདུག་དགའ་ལྡན་བླ་སྤྱི་ལ་མཚོ་སྣ་རྫོང་དུ་འོ་ནི་རོ་མི་འགྲོ་བཅས་ཀྱི་ནི་ཆོས་བརྒྱུད་དོན་རྒྱལ་ཆོག་པའི་གི་འོ་དེ་འདྲ་གི་བཀའ་ཡིག་དང་ནི་གཟིགས་གསོལ་དེ་འདྲ་གནང་འདུག་དེ་གི་དམག་དོན་ནི་ཞལ་འདེབས་གཟིགས་སྟངས་ཞུ་མཁན་ནི་རིམ་པ་ལ་ནི་གང་ཡོད་པ་ཚང་མ་ལ་ནི་བྱ་དགའ་དང་ནི་གཟིགས་གསོལ་རྩ་ཡས་དང་འོ་དེ་འདྲ་བྱུང་བསྡད་རྒྱུ་དེ་འདྲ་རེད་འདུག་ད་ནི་དེའི་སྐོར་དེ་ནི་མན་ཇུའི་དམག་གིས་བོད་ལ་བཙན་འཛུལ་བྱས་ཚུལ་དང་ནི་དེ་ནས་མན་ཇུའི་དམག་ལྷ་ས་ནས་ཇི་ལྟར་ཕྱིར་འབུད་བྱས་པའི་སྐོར་དེ་འོ་དེ་ཙམ་ཞིག་ཞུ་ཡས་ཡིན། ཨ་ནི་དེའི་མཇུག་ཏུ་ནི་དྲི་བ་གང་ཡོང་ན་ནི་དེ་རྣམ་པས་གནང་རོགས་ཞུ་ཡས་ཡིན། ལགས་སོ།